ཚེ་དབང་ཡིན། ང་ད་ལྟ་བལ་ཡུལ་ལ་ཡོད། ཨ་ནི་གནས་སྐབས་རིང་བལ་ཡུལ་ལ་གནས་སྟངས་ཧ་ལས་པའི་ཛ་དྲག་ཆེན་པོ་ཞེ་པོ་ཅིག་རེད་ཤག་དམིགས་བསལ་གྱིས་ཁ་སང་གཞོན་སྐྱེས་དེ་གས་དེ་ངོ་ལོག་བརྒྱབ་རྗེས་མི་23ལྷག་ཅིག་བསད་འདུག་ནེ་པ་ལི་གཞུང་གི་དམག་མི་གིས་པུ་ལིས་ཀྱིས་བསད་པ་དང་དེ་འདྲ་བྱུང་བའི་རྐྱེན་གྱིས་ཨ་ནི་ཛ་དྲག་ཆེན་པོ་ཞེ་པོ་ཅིག་ཆགས་སོང་། དེ་ཡིན་དུས་ག་ལ་ད་ལྟ་སྐབས་སུ་བབ་པའི་བལ་ཡུལ་གྱི་གཞུང་སྐོར་ལ་གོ་ཚོད་ལོག་ཆགས་སོང་། ལྷག་པར་དུ་President House, Prime Minister House ཆ་ཚང་ཨ་ནི་ད་ལྟ་གར་སོང་ད་གང་ལྟར་མེ་བརྒྱབ་བྱས་ད་གང་ལྟར་གཞུང་འགོ་འཛིན་བྱེད་མཁན་ཁོ་རང་མི་འདུག་ཨ་ནི་དཔོན་པོ་དེ་གའི་ཆ་ཚང་བྲོས་འགྲོ་བར་ཕྱི་རྒྱལ་ལ་ཁ་ཤས་ཁ་ཤས་ནི་ཨ་ནི་ད་ལྟ་དཔོན་པོ་དེ་གའི་ནང་ལ་འགྲོ་ནས་ཁོ་རང་ཨ་ནི་དཔོན་པོ་དེ་གའི་དེ་ལ་ཟིན་ཁ་ཤས་ཀྱིས་ནང་གཏོར་བཤིག་བཏང་དེ་བྱས་ཏེ་ཆ་ཚང་སར་རེན་ཌར་བྱས་ཚར་ཤག་དེ་ཡིན་དུས་རྣམ་པ་ཚོ་གནས་སྐབས་ཅིག་བལ་ཡུལ་ལ་ཕེབས་ཡ་དང་དེ་འདྲ་འགྲོ་བ་ཡོད་པ་ཡིན་ན། ད་ལྟ་གནས་སྐབས་ཅིག་མ་ཡོང་རེ་ཅིག་ཞུ་ཡ་ཡིན། བལ་ཡུལ་ལ་གནས་སྟངས་ཧ་ལས་པའི་ཛ་དྲག་ཆེན་པོ་འདུག་དེ་ཡིན་དུས་དེ་ལ་ཡོང་དུས་ག་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ས་རེད། དེ་ཡིན་དུས་བོད་རིགས་སྤུན་ཟླ་ཡིན་ན་ཕྱི་རྒྱལ་ཨ་རི་ཁག་ཆ་ཚང་འཇར་པན་སྡེ་བ་ནས་ཡོང་མཁན་སུ་ཡོད་པ་ཡིན་ན་ཡང་གནས་སྐབས་ཅིག་བལ་ཡུལ་ལ་མ་ཡོང་ན་ཡག་པོ་འདུག་ཉི་མ་ཁ་ཤས་རིང་ག་ལ་ད་ལྟ་གཞུང་གི་གཞུང་དང་གཞུང་ལ་ནི་མི་འདུག་པུ་ལིས་ཀྱིས་སར་རེན་ཌར་བྱས་ཚར་ཤག་དེ་གནས་སྟངས་འདི་འདྲ་རེད་ཤག་ད་འདི་འདྲ་རེད་ཆགས་སྡོད་ཤག་དེ་ཡིན་དུས་གནས་སྐབས་སུ་བལ་ཡུལ་ལ་རྣམ་པ་ཚོ་ཕེབས་ཡ་འདོད་པ་ཡོད་ན་མ་ཡོང་རེ་ཅིག་ཞུ་ཡ་ཡིན། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས།